ད་མཚམས་དེ་ང་ཚོ་བོད་བརྒྱུད་ནང་བསྟན་དེ་ཅིག་ཏོག་ཙམ་ཅིག་ག་ཤོད་ཡ། ང་ཚོ་བོད་པ་ཡིན་དུས་ཏོག་ཙམ་ཏོག་ཙམ་ཡང་ཅིག་བོད་བརྒྱུད་ནང་བསྟན་བཤད་སྟངས་བྱས་བྱས་ཏོག་ཙམ་ཅིག་འབུར་དུ་བཏོན་བྱས་ཅིག་བཤད་ཐུབ་མི་ཐུབ་ལྟ་བཞག་རོགས། ད་ཡིན་ན་མཚམས་མཚམས་ཡང་ཞེ་དྲག་དམིགས་བསལ་དེ་འདྲས་མེད་པ་ཡིན་ན་དེ་ནས་ཞེ་དྲག་ཞེ་དྲག་བཤད་ཡོང་བ་ཟེར་གྱི་མི་འདུག་ག། ལགས་སོ། ད་དེ་ནས་བོད་བརྒྱུད་ནང་བསྟན་གྱི་གསུང་སྲོལ་དེ་ལ་ཡང་གཙོ་བོ་དེ་རྣམ་པ་གསུམ་རུ་ཅིག་ཡོང་བསྡད་འདུག་བསམ་བསམ་རུ་ཞིག་རེད། དང་པོ་དེ་གནས་མ་བུའི་བཀའ་བསྡུ་བྱས། གཉིས་པ་དེ་ཛཱ་ལན་དྷ་རའི་བཀའ་བསྡུ་བྱས། ཨ་ནི་གསུམ་པ་དེ་བཤད་སྲོལ་གཞན་དག་ཟེར་དེ་འདྲ་རེ་ཞིག་ཡོད། ད་སྤྱིར་བཏང་གི་བོད་བརྒྱུད་ནང་བསྟན་གསུང་སྟངས་དེ་དང་གང་མང་དེ་འདྲ་བའི་ཆ་ཡོད་རེད། འདྲ་བའི་ཆ་ཡོད་རེད་རེད་པ། དེ་འདྲ་ཡིན་དུས་ཁོ་ཟུར་དུ་མ་བཤད་ན་འགྲིག་གི་འདུག་ད་ཡིན་ན་དེ་ཡང་ཟུར་དུ་བཤད་པ་ཡིན་ན་དེ་ཕན་ཐོགས་མེད་འགྲོ་བསམ་དྲན་སོང་། ད་བོད་བརྒྱུད་ནང་བསྟན་གྱི་ང་རང་ཚོའི་གི་ད་བཀའ་བསྟན་འགྱུར་གྱི་ནང་ལོགས་ལ་ཡ། ད་ལྟ་བཀའ་བསྡུ་གསུམ་པ་ཟེར་བ་མ་རེད་པས། བཀའ་བསྡུ་གསུམ་པ་དང་བཞི་པ་ལ་ཡང་འབྲེལ་བ་ཡོད་པའི་གི་ད་ཡིག་ཆ་གཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་པཎྜི་ཏ་སྟོབས་བཅུ་པའི་བཤེས་གཉེན་གྱིས་མཛད་པའི་འདུས་བྱས་དང་འདུས་མ་བྱས་རྣམ་པར་ངེས་པ་ཟེར་ཞིག་འདི་གཅིག་གི་བསྟན་བཅོས་ཤིག་འདུག་ག། བསྟན་འགྱུར་གྱི་ཁྲོད་ལ་ཡང་། དེའི་ནང་ལོགས་ལ་ཡང་དེ་ནས་ཅིག་ག་རེ་ཞུ་རེད། བཀའ་བསྡུ་བྱེད་ཚུལ་ཁ་ཤས་ཤིག་གསུངས་བཞག། དེ་འདྲ་ཡིན་དུས་ད་དེ། ད་མ་གཞི་འདི། ཁྱེད་རྣམ་པ་ཚོས་གཟིགས་ཡག་ཡོད་ན་འགྲིག་ས་རེད། དེ་ཞོག་སྐར་མ་གཅིག་གཉིས་ཤིག་སྒུག་རོགས་གནང་། ལགས་སོ། དེ་འདྲ་ཡིན་དུས་ད་དེ་ད་དེ། པཎྜི་ཏ་སྟོབས་བཅུ་པའི་བཤེས་གཉེན་གྱིས་མཛད་པའི་འདུས་བྱས་དང་འདུས་མ་བྱས་རྣམ་པར་ངེས་པ་ཟེར་དེ། ཕལ་ཆེར་རྣམ་པ་ཚོས་ཅིག་གཟིགས་ན་དགའ་ས་རེད་མ་གཏོགས། ངའི་ཁ་ནས་བཤད་པ་གཅིག་པུས་ཕན་ས་མ་རེད། ལགས་སོ། དེ་ནས་པཎྜི་ཏ་སྟོབས་བཅུ་པའི་བཤེས་གཉེན་གྱིས་དེ་དང་པོ་དེ་ལ་ཡང་ག་རེ་གསུངས་འདུག་ཟེར་ན། ཨ་ནི་སངས་རྒྱས་མྱ་ངན་འདས་ནས་ལོ་100་ལ་ཡང་ཨ་ནི་དགེ་སློང་700ས་བཀའ་བསྡུ་གནང་བ་རེད་ཟེར་ཏེ། དེ་ཕལ་ཆེར་ཡངས་པ་ཅན་གྱི་བཀའ་བསྡུ། དགྲ་བཅོམ་བདུན་བརྒྱའི་བཀའ་བསྡུ་ཟེར་ཏེ་ཕལ་ཆེར་ཡིན་པ་འདྲ། ད་དེ་ནས་དེའི་རྗེས་ལ་ཡང་ཨ་ནི་སངས་རྒྱས་མྱ་ངན་འདས་ནས་ལོ་400་ན་ཨ་ནི། ད་དེ་གནས་མའི་བུའི་བཀའ་བསྡུ་བྱས་པ་རེད་ཟེར་ཞིག་འདུག་ག། གནས་མའི་བུའི་བཀའ་བསྡུ་བྱས་པ་རེད་ཟེར་ཏེ། ད་གིན་དེ་ཞུ་བསྡད་ཡག་གི་གནས་མའི་བུའི་བཀའ་བསྡུ་ཟེར་དེ་དང་འདྲ་བོ་འདྲ་བོ་ཅིག་ཡོང་བསྡད་ཀྱི་མེད་འགྲོ་བསམ་བསམ་པ་ཅིག་དེ་འདྲ་ཞིག་རེད་ཤག། ད་དེ་ནས་དེའི་རྗེས་ལ་ཡང་ཨ་ནི་ཁོང་གིས་མང་བཀུར་བའི་སྡེ་པའི་བཀའ་བསྡུ་བྱེད་སྟངས་ཁ་ཤས་ཤིག་གསུངས་འདུག་ག། གཅིག་དེ་ཨ་ནི་སངས་རྒྱས་མྱ་ངན་འདས་ལོ་700་ན་ཨ་ནི། མང་བཀུར་བའི་སྡེ་པའི་བཀའ་བསྡུ་བྱས་པ་རེད། ཨ་ནི་དེའི་རྗེས་ལ་ཡང་ལོ་800་ན་ཡང་གནས་བརྟན་བོ་དྷི་ཀ་དང་སངས་རྒྱས་བཤེས་གཉེན་གྱིས་ཨ་ནི་ག་རེ་ཞུ་རེད། ད་བཀའ་བསྡུ་ཅིག་བྱས་པ་རེད། དེ་ཡང་མང་བཀུར་བའི་སྡེ་པའི་བཀའ་བསྡུ་རེད་འདུག་བ། བྱས་ཙང་འདི་ལ་གསུང་སྟངས་འདི་བལྟས་ན། འདི་ནི་མང་པོས་བཀུར་བའི་སྡེ་པའི་ཆོས་བསྡུ་བ་ལན་ལྔ་ཞེས་བརྗོད་དོ། ལབ་དུས་ཙང་ནས་མང་བཀུར་བའི་སྡེ་པའི་བཀའ་བསྡུ་ཐེངས་མ་ཁ་ཤས་བྱས་ཡོད་པའི་བཟོ་འདྲ་ཅིག་ཚིག་གི་ངོ་གདོང་ལ་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས། ད་དེ་རྒྱ་གར་པཎྜི་ཏ་དེ་གིས་ད་བཀའ་བསྡུ་ག་རེ་རེད་ཅིག་བཀའ་བསྡུ་དང་པོ་གཉིས་པ་ལས་གཞན་པའི་གི་ད་བཀའ་བསྡུ་བྱེད་ཚུལ་ཁ་ཤས་གསུངས་འདུག་བ། དེ་ནས་བུ་སྟོན་རིན་པོ་ཆེ་གིས། བུ་སྟོན་རིན་པོ་ཆེ་གིས་དེ་ནས་ད་གཙོ་བོ་བཀའ་བསྡུའི་སྐོར་བཤད་ཡོང་དུས་ཙང་ང་ཚོས་ཁུངས་གཏུགས་ས་གཅིག་བུ་སྟོན་རིན་པོ་ཆེ་གི་བུ་སྟོན་ཆོས་འབྱུང་ཆགས་བསྡད་ཡོད་རེད་པ། ད་བུ་སྟོན་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་ན། བཀའ་བསྡུ་དང་པོ་དང་གཉིས་པ་དེ་འདུལ་བ་ལུང་ལས་དངོས་སུ་གསུངས་ཡོད་པ་ཡིན་དུས་ཙང་རྩོད་པ་ཞེ་དྲག་ཡོད་མ་རེད། བཀའ་བསྡུ་གསུམ་པ་དེ་ལུང་ལས་གསུངས་མེད་པ་ཡིན་དུས་ཙང་དེ་ལ་འདོད་ཚུལ་མི་མཐུན་པ་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ཁོང་གིས་བཀའ་བསྡུ་གསུམ་པ་མི་འདྲ་བ་གསུམ་ཙམ་ཅིག་བྱུང་བའི་སྐོར་ཅིག་གསུངས་འདུག་བ། ད་དེའི་ནང་ནས་དང་པོ་དེ་གནས་མ་བུའི་སྡེ་པའི་གི་བཀའ་བསྡུ་དེ་རེད། དེ་ནས་ཁོང་གིས་གསུངས་ན་ད་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་137་ལོན་པའི་སྐབས་ལ་ཡ་ཨ་ནི་རྒྱལ་པོ་དགའ་བོ་དང་པདྨ་ཆེན་པོ་ཟེར་ཡ་བྱུང་བ་རེད། ཨ་ནི་དེའི་སྐབས་ལ་ཡ་ཨ་ནི་བདུད་སྡིག་ཅན་བཟང་པོ་ཟེར་ཡ་ཅིག་ད་བདུད་སྡིག་ཅན་གྱི་སྤྲུལ་པ་ཟེར་བ་མ་རེད་པས། བཟང་པོ་ཟེར་ཡ་དེ་འདྲ་བྱུང་བ་རེད། ཁོ་རང་དགེ་སློང་གི་ཆ་བྱད་ཅན་རྫུ་འཕྲུལ་ཏོག་ཙམ་བསྟན་ཡ་ཡོད་མཁན་གྱི་དེ་འདྲ་བྱུང་བ་རེད། ཨ་ནི་དེ་གིས་ཨ་ནི་དགེ་འདུན་གྱི་སྡེ་དཀྲུགས་བྱས། ཨ་ནི་དེའི་སྐབས་ལ་ཡ་ཨ་ནི་གནས་བརྟན་ཀླུ་ཡི་སྡེ་དང་། ད་ག་རེ་ཟེར། ག་རེ་དེ་འདྲའི་ཁ་ཤས་ཤིག་བྱུང་བྱས། གནས་བརྟན་ཀླུ་ཡི་སྡེ་ལ་སོགས་པ་དེ་ཁ་ཤས་ཤིག་བྱུང་བྱས་ནས་ལོ་ 63གྱི་རིང་ལ་ཡ། ཨ་ནི་འདུག་བྱས་བྱས་གང་ལྟར་ཅིག་རྩོད་པ་རྩོད་བསྡད་པའི་བཟོ་ཞིག་དེ་འདྲ་ཅིག་གསུངས་འདུག་ཨ་ནི་དེའི་རྗེས་ལ་ཡ་ཨ་ནི་གནས་མ་བུའི་གི་ད་ག་བཀའ་བསྡུ་གནང་བྱས་པ་རེད་གསུངས་བྱས། གང་ལྟར་གནས་མའི་བུའི་བཀའ་བསྡུ་བྱེད་ཚུལ་དེ་ད་གིན་གོང་དུ་ཞུ་ཡག་གི་གནས་མའི་བུའི་བཀའ་བསྡུ་བྱེད་ཚུལ་དང་འདྲ་བོ་འདྲ་བོ་རེད་གསུངས་འདུག་ཨ། ད་དེ་ནས་དེའི་རྗེས་ལ་ཡང་ཛཱ་ལན་དྷ་རའི་བཀའ་བསྡུ་ཟེར་ཅིག་གསུངས་ཡིན་པ་རེད། ཛཱ་ལན་དྷ་རའི་བཀའ་བསྡུ་ཟེར་དེ་བུ་སྟོན་རིན་པོ་ཆེ་གིས་ཨ་ནི་སྟོན་པ་མྱ་ངན་འདས་ནས་ལོ་160་ཙམ་ལ་ཡང་གྲོང་ཁྱེར་མེ་ཏོག་རྒྱས་པ་བྱས་བྱས། ད་ཁ་ཤས་ཟེར་ན་མེ་ཏོག་རྒྱས་པ་ཟེར་དེ་ཡང་པ་ཏ་ལི་པུ་ཏྲ་རེད་གསུང་མཁན་དེ་འདྲ་ཡོང་གི་འདུག་བ། པ་ཏ་ལི་པུ་ཏྲ་ཡ་ཨ་ནི་རྒྱལ་པོ་མྱ་ངན་མེད་བྱུང་བ་རེད། རྒྱལ་པོ་མྱ་ངན་མེད་བྱུང་། ཨ་ནི་དེའི་སྐབས་ལ་ཡ་ཨ་ནི་དགྲ་བཅོམ་པ་དེ་ཚོའི་གི་གསུང་རབ་འདོན་པའི་སྐབས་ལ་ཡ་ཨ་ནི་ཁ་ཤས་ཀྱིས་ལེགས་སྦྱར་སྐད་ལ་འདོན། ཨ་ནི་ཁ་ཤས་ཀྱིས་ཟུར་ཆག་གི་སྐད་ལ་འདོན། ཁ་ཤས་ཀྱིས་པི་ཤ་ཙི་ཤ་ཟའི་སྐད་ཀྱིས་འདོན་ནས་ད་གང་ལྟར་ཅིག་ག་རེ་ཞུ་བ་ད་ཅིག་གསུང་རབ་དེ་འདོན་ལུགས་མི་འདྲ་བ་མང་པོ་བྱུང་བ་རེད། སྐད་རང་སོ་སོའི་སྐད་ཀྱི་འདོན་ལུགས་མི་འདྲ་བ་མང་པོ་བྱུང་བྱས། ཨ་ནི་དེ་ལ་བརྟེན་བྱས་ནས་སོ་སོའི་དེའི་རྗེས་སུ་འཇུག་པའི་སློབ་མ་དེ་ཚོ་ཁ་ཁ་སོ་སོ་ཆགས་བྱས་ནས་ཨ་ནི་སྡེ་པ་18་ཟེར་དེ་འདྲ་བྱུང་བ་རེད། སྡེ་པ་18་དེ་འདྲ་བྱུང་བྱས་ཨ་ནི་གྲུབ་མཐའ་མི་མཐུན་པ་ལྟ་གྲུབ་མི་མཐུན་པ་སྣ་ཚོགས་ཤིག་བྱུང་ནས་ཨ་ནི་བསྟན་པ་དཀྲུགས་པ་ཡིན་པ་རེད། དེ་དུས་ཙང་ནས་ཨ་ནི་དགྲ་བཅོམ་པ་དང་སོ་སོའི་སྐྱེ་བོའི་མཁས་པ་མང་པོ་ཅིག་ཛཱ་ལན་དྷ་ར། ང་རང་ཛཱ་ལན་དྷ་ར་ཟེར་དེང་སང་རྡ་རམ་ས་ལའི་འཁྲིས་ལ་ཡོད་རེད་པ། ཛཱ་ལན་དྷ་རའི་གི་གནས་ལ་ཡ། ད་ཕལ་ཆེར་དེ་ཛཱ་ལན་དྷ་ར་དེ་ཡིན་ན་ནི་རྡ་རམ་ས་ལའི་འཁྲིས་དེ་ཛཱ་ལན་དྷ་ར་དེ་ཡིན་ན་ནི། ད་དངོས་གནས་བྱས་ན་ཡིན་དགོས་ཡག་འདྲ་ཞིག་ཡོད་རེད། འོ་ད་དེ་དེའི་དགོན་པ་དེ་ལ་ཡང་འདུས་བྱས་ནས་ཨ་ནི་བཀའ་བསྡུ་ཅིག་བྱས་པ་རེད། དེའི་སྐབས་ལ་ཡང་ཨ་ནི་སྟོན་པ་མྱ་ངན་ལས་འདས་ནས་ལོ་300་ཡིན་ཟེར་ལབ་ཀྱི་ཡོད་རེད། ཡིན་ན་ཡང་བུ་སྟོན་རིན་པོ་ཆེས་གསུངས་པ་ཡིན་ན། དེ་ཏོག་ཙམ་འགྲིག་གི་མི་འདུག་ག་རེ་ཟེར་ན། སངས་རྒྱས་ཀྱིས་ཨ་ནི་ལུང་བསྟན་ནང་ལོགས་ལ་ང་མྱ་ངན་འདས་ནས་ལོ་100་ན་གྲོང་ཁྱེར་སྐྱ་ནར་གྱི་བུ་ལ་ཡང་ཨ་ནི་རྒྱལ་པོ་མྱ་ངན་མེད་ཞེས་བྱ་བ་འབྱུང་གི་རེད། ཉི་མ་གཅིག་ལ་ཡང་ངའི་གི་སྐུ་གདུང་གི་མཆོད་རྟེན་84000་ཨ་ནི་བྱས་པར་འགྱུར་གྱི་རེད་ཞེས་བྱས་དེ་འདྲའི་ལུང་བསྟན་གནང་ཡོད་རེད། ད་ག་ནང་བཞིན་སྙིང་རྗེ་པདྨ་དཀར་པོའི་གི་ནང་ལོགས་ལ་ལུང་བསྟན་གནང་བསྡད་ཡག་དང་ད་ག་ནང་བཞིན་གྱི་ད་ལྟ་འོད་ལྡན་གྱི་ནང་ལོགས་ལ་ཡང་ད་ལྟ་འདུལ་བ་འོད་ལྡན་གྱི་ནང་ལོགས་ལ་ཡང་ཨ་ནི་རྒྱལ་པོ་དྷརྨ་ཨ་ཤོ་ཀ་ཤི་བ་དང་ཨ་ནི་དགྲ་བཅོམ་པ་རྣམས་ཀྱིས་ཤི་བའི་རྗེས་ལ་ཡང་ཤི་བའི་རྗེས་ལ་ཡང་ཨ་ནི་དགྲ་བཅོམ་པ་དེ་ཚོས་ཀྱི་ཨ་ནི་སྐད་རིགས་ཅིག་ག་རེ་ཞུ་ལེགས་སྦྱར་གྱི་སྐད་དང་ག་རེ་ཞུ་ཟུར་ཆག་གི་སྐད་ལ་སོགས་པ་དེ་ཚོ་ལ་ཡང་དེ་ནས་ག་རེ་ཞུ་རང་སོ་སོའི་གི་སྐད་ལ་གསུང་རབ་འདོན་ཡག་དེ་ལ་ཡང་མངོན་ཞེན་ཆེན་པོ་ཡོད་པ་བྱས། དེའི་དབང་གིས་ཨ་ནི་ག་རེ་ཞུ་ཅིག་རང་བཞིན་གྱི་ཅིག་སྡེ་པ་18་དེ་འདྲས་ཆགས་པ་རེད་དེ་འདྲས་གསུངས་ཡོད་རེད། དེ་ཚོ་དང་ཏོག་ཙམ་འགལ་བསྡད་འདུག་ཟེར་བྱས་བུ་སྟོན་རིན་པོ་ཆེས་དེ་འདྲས་གསུངས་འདུག་བ། གང་ལྟར་སྐབས་དེ་དུས་ད་སངས་རྒྱས་མྱ་ངན་འདས་ནས་ལོ་300་གཡས་གཡོན་སོང་བ་རེད་ད། 300་གཡས་གཡོན་སོང་རེད་ག་སོང་ད་ཅིག་དེའི་གཡས་གཡོན་འདྲ་པོ་ཅིག་ལ་ཡ་ཨ་ནི་ཛཱ་ལན་དྷ་རའི་བཀའ་བསྡུ་བྱུང་ཚུལ་ཅིག་གསུངས་འདུག་བ། ཨ་ནི་དེའི་རྗེས་ལ་ཡ་བུ་སྟོན་རིན་པོ་ཆེ་གིས་རྒྱལ་པོ་ཀ་ནི་ཤི་ཀའི་དུས་ལ་ཡ་བཀའ་བསྡུ་བྱུང་ཚུལ་ཅིག་གསུངས་ཡོད། ད་དེ་འོག་ལ་ཡ་བཀའ་བསྡུ་བཞི་པ་བཤད་པའི་སྐབས་ལ་ཡ་ཀོ་བཤད་ཆོག་གི་འདུག་འདིར་མ་བཤད་ན་འགྲིག་འདུག་ཡང་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡ་ཡང་ཁ་ཤས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱལ་པོ་པདྨ་ཆེན་པོའི་གི་སྐབས་ལ་ཡ་ཨ་ནི་བཀའ་བསྡུ་གསུམ་པ་བྱུང་བ་རེད་ཟེར་ཅིག་བཤད་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་དེ་འདྲས་གསུངས་འདུག་བ། ད་དེ་ཕལ་ཆེར་ད་ལྟ་ག་རེ་ཞུ་རེད་དེ། ད་དེ་འདྲའི་བཤད་མཁན་ཅིག་ཡོང་བསྡད་ཡོད་ཟེར་ད། ད་དེ་གཅིག་བྱས་རེད་བ། ད་དེ་བུ་སྟོན་རིན་པོ་ཆེའི་གསུང་སྟངས་རེད་བྱས། ད་དེ་ནས་བཤད་སྲོལ་གཞན་དག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་བཤད་སྲོལ་གཞན་དག་དེ་ལ་ཡང་ནི་དེ་ཡོང་བསྡད་འདུག་བ་ག་རེ་ཟེར། དེ་ཤོག་ཨོ་དེ་དེ་དེ། ད་བཤད་སྲོལ་གཞན་དག་དེ་ལ་ཡང་ནི། འཇམ་མགོན་ས་སྐྱ་པཎྜི་ཏའི་ས་སྐྱ་པཎྜི་ཏ་ཆེན་པོའི་གི་ནི། སྡོམ་གསུམ་རབ་དབྱེ་གི་ནང་ལོགས་ལ་ཡང་། ད་ལྷ་ཆེན་ཞེས་བྱའི་དགེ་སློང་ཞིག་ཅེས་ལྷ་ཆེན་ཞེས་བྱའི་དགེ་སློང་ཞིག་ཞེས་པ་ནས། ཨ་ནི་དེའི་འོག་ལ་ཡང་། དེ་ཡི་ལོག་པའི་ཆོས་དེ་དག་དགྲ་བཅོམ་རྣམས་ཀྱིས་སུན་ཕྱུང་ནས། བསྡུ་བ་གསུམ་པ་བྱས་ཤིང་ཐོས་ཟེར་ཅིག་གསུངས་ཡོད་རེད་བ། དེ་ཁོ་རང་ཚིག་གི་ངོ་གདོང་ལ་ཨ་ནི་དགེ་སློང་ལྷ་ཆེན་པོའི་གི་ཆོས་ལོག་སུན་འབྱིན་པའི་གི་ཆེད་དུ་ཨ་ནི་བཀའ་བསྡུ་གསུམ་པ་བྱས་པར་དེ་འདྲས་ཅིག་ག་རེ་ཞུ་ག་རེ་ཞུ་བྱས་པར་གྲགས་པ་དེ་འདྲས་རེད་གསུང་ཡ་རེད་པ་ཅིག་དེ་འདྲས་ཅིག་གསུངས་འདུག་བ། ད་དེ་ལ་ཡང་སྤྱིར་བཏང་སྡོམ་གསུམ་རབ་དབྱེ་ལ་ཡང་ཨ་ནི་ཅིག་འགྲེལ་པ་གྲགས་ཆེ་རེད་པ། འགྲེལ་པ་རྙིང་པ་རྙིང་པ་ཡིན་ལབ་པའི་གྲགས་ཆེ་རེད་པ་ཅིག་བཞི་ཙམ་ཡོང་གི་འདུག་བ། ལྷ་བཙུན་བསམ་ཡས་པས་མཛད་པའི་ཊཱི་ཀ་ཟེར་ཡག་ཅིག་དང་། སྤོས་ཁང་བ་འཇམ་དབྱངས་རིན་ཆེན་རྒྱལ་མཚན་གྱིས་མཛད་པའི་ཊཱི་ཀ་ཟེར་ཡག་ཅིག་དང་། ཨ་ནི་ལས་ཆེན་གཞོན་ནུ་བས་མཛད་པའི་ཊཱི་ཀ་ཟེར་ཡག་ཅིག་དང་། དགའ་གདོང་པས་མཛད་པའི་འགྲེལ་ཆེན་ཟེར་ཡག་ཅིག་ད་དེ་འདྲ་ཅིག་གི་འགྲེལ་པ་བཞི་ཙམ་ཡོང་བསྡད་ཡོད་རེད། དེའི་འགྲེལ་པ་བཞི་དེ་ལ་ཡང་ཚད་ཐུབ་ཀྱི་འགྲེལ་ཆེན་བཞི་གསུང་གི་འདུག་ག་ད་དེའི་ནང་ནས་ལྷ་བཙུན་བསམ་ཡས་པ་ཟེར་ཡག་དེ་གིས་འདིའི་ཐད་ལ་ཡང་ག་རེ་གསུངས་འདུག་ཟེར་ན། ཨ་ནི་ད་འདི་ཅིག་ག་རེ་ཞུ་ད། དགེ་སློང་ལྷ་ཆེན་པོའི་གི་ཨ་ནི་ཆོས་ལོག་སྤེལ་ནས་ཨ་ནི་དེ་མ་ག་རེ་ཞུ་ད་ཅིག་སེལ་བའི་ཆེད་དུ་བཀའ་བསྡུ་གསུམ་པ་མཛད་པ་རེད་ཟེར་ཡག་དེ་རྒྱ་གར་མཁས་པའི་གསུང་སྒྲོས་དེ་འདྲའི་པའི་སྙན་ནས་སྙན་བརྒྱུད་རུ་དེ་འདྲའི་ཐོས་པ་ཙམ་རེད་མ་གཏོགས་པའི་གི་གཞུང་ལུགས་ཀྱི་གླེགས་བམ་ཐོག་ལ་ཡང་ཨ་ནི་དེ་འདྲའི་རེད་བྲིས་བཞག་པ་དེ་འདྲའི་ཡོད་མ་རེད་ཅེས་དེ་འདྲའི་གསུངས་བཞག་དེ་ལ་ཡང་ཤཱཀྱ་མཆོག་ལྡན་གྱི་སྡོམ་གསུམ་རབ་དབྱེ་གི་འགྲེལ་པ་ལེགས་བཤད་གསེར་གྱི་ཐུར་མ་ཟེར་ཡོད་རེད་པ། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ད་ཁོང་གི་དགོངས་ན། ཤཱཀྱ་འོད་ཀྱི་ད་ལྟ་འདུལ་བ་འོད་ལྡན་གྱི་ནང་ལོགས་ལ་ཡང་། ཨ་ནི། སྡེ་པ་18་དེ་བཀར་སྒྲུབ་ཡག་དེ་བཀའ་བསྡུ་གཉིས་པའི་གི་རྗེས་ལ་ཡང་བྱུང་བ་རེད་བཤད་ཡོད་རེད། ད་ག་ནང་བཞིན་གྱི་རྟོག་གེ་འབར་བའི་ནང་ལོགས་ལ་ཡང་སངས་རྒྱས་མྱ་ངན་ལས་འདས་ནས་ལོ་བརྒྱ་ཕྲག་གཉིས་འདས་པའི་རྗེས་ལ་ཡང་ལོ་200་སོང་བའི་རྗེས་ལ་ཡང་ཨ་ནི་གནས་བརྟན་གནས་མ་བུས་ཀྱིས་ཨ་ནི་ག་རེ་ཞུ་ཡ་ད་བཀའ་བསྡུ་བྱས་པ་རེད་ཅེས་གསུངས་ཡོད་རེད། དེའི་བཀའ་བསྡུ་དེ་བཀའ་བསྡུ་གསུམ་པ་ལ་ཡང་བཞག་དགོས་རེད། ག་རེ་རེད་ཟེར་ལབ་པ་ཡིན་ན། བཀའ་བསྡུ་གཉིས་པ་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་110་ན་བྱུང་བ་བཤད་པ་རེད་བ། བྱུང་ལོ་110་ན་འབྱུང་གི་རེད་ཟེར་དེ་ཁོ་ཡོངས་གྲགས་རུ་ཆགས་བསྡད་ཡོད་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་དེ་གནས་མ་བུས་ཀྱིས་བཀའ་བསྡུ་བྱས་པ་རེད་ཟེར་དེ་བཀའ་བསྡུ་གསུམ་པར་བཞག་དགོས་རེད་ཅེས་དེ་འདྲ་གསུངས་བཞག་ད་ག་ནང་བཞིན་གྱི་ད་ལྟ་སྡོམ་གསུམ་རབ་དབྱེའི་ནང་ལོགས་ལ་ཡང་དགེ་སློང་ལྷ་ཆེན་པོའི་གི་ཆོས་ལོག་སུན་ཕྱུང་ཡག་གི་ཆེད་དུ་བསྡུ་བ་གསུམ་པ་ཆེ་བྱུང་བ་རེད་ཟེར་ཡག་གི་བྱུང་བ་རེད་གསུང་ཡག་གི་རྒྱུ་མཚན་རུ་དེ་ག་རེ་ལབ་པ་ཡིན་མིན་ན། ཨ་ནི་དགེ་སློང་ལྷ་ཆེན་པོའི་གི་ཨ་ནི་ད་ག་རེ་ཞུ་ཡ་ད་གཞི་ལྔ་ལ་སོགས་པ་བཤད་པ་དེ་ལ་བརྟེན་བྱས་ནས་ཨ་ནི་སྡེ་པ་18་ཀྱི་ནང་ལོགས་ལ་ཏོག་ཙམ་ལྷད་ཞུགས་འདུག་ཡོད་རེད། ལྷད་ཞུགས་པ་དེ་ཚོ་སུན་ཕྱུང་ཡག་གི་ཆེད་དུ་ཨ་ནི་སྡེ་པ་18་པོ་བཀར་སྒྲུབ་ཡག་གི་ག་རེ་ཞུ་བ་ད་དེ་འདྲས་ཀྱི་བའི་བཀའ་བསྡུ་བྱས་པ་རེད། དེའི་རྗེས་ལ་སྡེ་པ་18་པོ་ཐམས་ཅད་ཨ་ནི་བའི་བསྟན་པ་ཡང་དག་པ་ཡིན་པར་སྒྲུབ་ཡག་གི་དེ་འདྲས་ཀྱི་བཀའ་བསྡུ་བྱུང་བ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཞུ་རེད་ད། བཀའ་བསྡུ་གསུམ་པ་བྱེད་དགོས་ཡག་གི་དགོས་དོན་འདྲ་པོ་དེ་མཐར་གཏུགས་པ་ཡིན་ན་ཨ་ནི་བའི་ཅིག་ག་རེ་ཞུ་རེད། གཙོ་བོ་དགེ་སློང་ལྷ་ཆེན་པོའི་གི་ད་ལྟ་བ་ལོག་པ་བཤད། ལྟ་བ་ལོག་པ་བཤད་པ་དེ་སྐབས་དེ་དུས་ཙམ་ན་ཁོ་གནས་སྐབས་ཙམ་ཞིག་ལ་ཁོ་མ་ལྟ་བ་ལོག་པ་དེ་ཚོ་སུན་ཕྱིན་ཐུབ་ཡོད་པ་ཡིན་ན་ཡང་དེའི་ལྷད་འདྲ་པོ་དེ་ཨ་ནི་ད་ལྟ་སྡོམ་གསུམ་རབ་དབྱེ་ན་གསུངས་འདུག་ཨ། ལྷད་འདྲ་པོ་དེ་སྡེ་པ་18་ཚང་མ་ལོག་ལྷད་འདྲ་པོ་ཏོག་ཙམ་ཞུགས་འདུག་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་ལྷད་དེ་ཚོ་སུན་ཕྱུང་ཡག་དང་ཨ་ནི་སྡེ་པ་18་པོ་བཀའ་ཡང་དག་པ་ཡིན་པར་སྒྲུབ་ཡག་གི་ཆེད་དུ་བཀའ་བསྡུ་གསུམ་པ་བྱུང་བ་རེད་ཟེར། བཀའ་བསྡུ་གསུམ་པ་བྱུང་བའི་དགོས་དོན་དེ་ནི་དགེ་སློང་ལྷ་ཆེན་པོ་ལ་འབྲེལ་བ་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་གསུངས་པ་རེད་ཅེས་འགྲེལ་བཤད་དེ་འདྲ་གནང་འདུག་བ། ལགས་སོ། ད་དེའི་རྗེས་ལ་ཡང་ད་བཀའ་བསྡུ་གསུམ་པ་དེ་ཞུས་ཟིན་པ་ད་དེའི་རྗེས་ལ་བཀའ་བསྡུ་བཞི་པ་དེ་རེད་ད།